59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེར། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ས་གནས་ཨོ་སི་ཁྲི་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་མཚན་གྱི་ཆུ་ཚོད་11ཡོལ་ཚར་ཤག་ལས་ཀ་ལ་ཡོད། ཨ་ནི་བི་ཌིའོ་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། འདི་ཡང་ད་རིང་རྒྱུ་མཚན་འདི་ཡིན། ད་ལྟ་ཨ་རི་ལ་དེ་ཉིད་ཀྱི་ཁྱི་སྨྱོན་ཤར་མོ་ཐ་ན་ཆུ་སྐྱེས་ཡིན་ལབ་མཁན་ཅིག་འདུག་ཨ། འདི་དེ་མཐོང་གི་འདུག་ཨ། གདོང་པ་ཚང་མ་ཚོན་ཁྲ་བཏང་། ཨུ་རི་ཨུ་རི་འདྲ་བོ་ཞིག་འདུག་ཨ། འདི་སྙིང་རྗེ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་ཚེ་བརྟན་ཆོས་སྒྲོན་མཐོང་ཡ་མི་འདུག་ལབ་ནས་སེམས་ཁྲལ་ཞེ་པོ་ཅིག་བྱེད་བསྡད་ཤག་ཟེར་བ། ཨ་ནི་མོ་ལ་ཚེ་བརྟན་ཆོས་སྒྲོན་དང་པོ་དང་རྒྱག་བསྡད་ཤག་ལབ་ནས་ལན་སྤྲད་རོགས་གྱིས། ད་མོ་བྱེད་མདོག་བྱེད་དགོས་ས་ལ་མ་བྱེད་པ་བྱེད་རོགས། ཨ་ནི་སྔ་དྲོ་ཅིག་འཚོལ་བསྡད་ཡོད་ས་རེད། འོ་འདི་གི་ད་རེས་ངས་བི་ཌིའོ་བཟོ་རྒྱུ་དེ་གི་ཡང་མོ་ལྟོ་སྤྲད་དགོས་གོ་ར། བྱས་ཙང་ཀོན་ཊེན་ཊི་ཆུང་ཆུང་ཅིག་སྤྲད་དགོས། འོ་འདི་གི་ཡིན་ལབ་ཡིན་པ་ར། ནི་སྐྱེ་དམན་དེ་ད་ག་རེ་ཡིན་ན་དངོས་གནས་གཙང་མ་ཚང་རྒྱུ་ཞེ་པོ་ཞིག་འདུག་ཁྱོ་ག་ནི་གྲྭ་ལོག་ཅིག་ཡིན་ལབ་གོ་ར། ཨ་ནི་གོང་ས་མཆོག་མཇལ་ཡས་ཀྱི་གོ་སྐབས་ནི་བདེ་སྲུང་ལས་ཁུངས་ཀྱིས་སྤྲད་འདུག་ཨ། འདི་ཡིན་དུས་ད་ལྟ་བར་དུ་ཁ་ལ་རབ་གནས་མ་ཕོག་རྒྱུ་དེ་ག་རེ་ཡིན་ན་བསམ་གྱི་འདུག་ད་ཁ་ལ་ད་རབ་གནས་ཕོག་དགོས་ར་མི་འདུག་བ། འབྲེལ་ལམ་ནང་བཞིན་ཡར་དཀྲུག་མར་དཀྲུག་སྐད་ཆ་འདྲ་མ་འདྲ་བཤད་ནས་བསྡད་ནས་ད་དངོས་གནས་འདི་ཚོ་མེད་སྐྱོ། དངོས་གནས་དཔའ་མོ་ཅིག་རེད་ཤག་ར། དཔའ་མོ་འདྲེ་མོ་ཆུ་སྐྱེས་ཁྱི་སྨྱོན་ལབ་ཡ་དེ་རེད་བ། འོ་འདི་ལ་ཡིན། ད་མོ་འདྲ་བོ་ཅིག་ཡིན་ན་དངོས་གནས་བྱས་ན་ཅིག་དཀའ་ལས་འདྲ་བོ་ཅིག་ཁག་དགོས་གོ་ར། དཀའ་ལས་ཁག་ཡ་ནི་མི་འདུག་ཨ། ནི་བསམ་བློ་ཅིག་བཏང་དུས་སྙིང་འདྲ་བོ་ཅིག་བརྗེད་སོང་། ད་མོ་ཁ་སྡུག་ཅག་དེ་འདྲ་བཤད་བསྡད་ན། ཨ་ནི་དེང་སང་དུས་ཚོད་འགྱུར་བ་འགྲོ་ཙང་མི་ལབ་ཡ་དེ་ལ་ཌ་ར་མ་དགའ་བོ་ཡོད་ར། བྱས་ཙང་མོ་ལ་ལྟ་མཁན་འདྲ་བོ་ཅིག་རག་གི་འདུག་ཨ། བྱས་ཙང་མོས་གང་བྱུང་མང་བྱུང་བཤད་དེ་ད་དེ་ལྟ་མཁན་ནང་ལོགས་ནས་རྒྱ་མི་དེ་འདྲའི་མང་པོ་ཡོད་རེད་བསམ་གྱི་འདུག་ཅིག་ཕེག་པོ་རོ་ཕའིལ་མང་པོ་འདྲ་བོ་བཟོས་ནས་ཨ་ནི་ཅིག་ཡུ་ཊུབ་ནང་ལོགས་ལ་ནམ་བར་འདྲ་བོ་འདྲ་བཟོས་ཡ་རེད་ལབ་ཡ་གི་སྐད་ཆ་འདྲ་བོ་འདྲ་འདུག་དེ་འདྲའི་ཐོག་ནས་མིན་འགྲོ་བསམ་གྱི་འདུག་གང་བྱུང་མང་བྱུང་བཤད་དེ་ནས་ཨ། དཀོན་མཆོག་མཁྱེན། བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་ཅིག་འཛུལ་ཡས་ཀྱི་གོ་སྐབས་རག་པ་དེ་བོད་མི་མང་གི་ལས་དབང་ལབ་ཡ་དེ་རེད་བ། སྐྱེ་དམན་དེ་འདྲའི་འདྲ་བོ་ཅིག་ལུས་བསྡད་ཀྱོག་བུད་བསྡད་ཀྱོག་ལྟ་ས་ཁྱོན་ནས་མེད་པ་རེད་བ། ད་དཔའ་བ་ནི་མོ་རང་མིག་མདུན་ལ་གྲོངས་པ་རེད། དཔའ་བ་ཡོད་ཀྱི་ཡོད་ཀྱི་ལབ་མོད་ཀྱི། སྐད་ཆ་སྡུག་རུ་སྡུག་ཚད་དེ་དེ་བཤད་དེ། སོ་སོའི་ཕ་མ་ལྟ་ཡ་ཚབ་ལ་ནི་བོད་མི་མང་ལ་བརྙས་བཅོས་བཤད་དེ། ད་ད་ལྟ་རྡོ་དེ་ག་འདྲས་ཅིག་ཆགས་འདུག་ར། འགྱུར་བ་འགྲོ་ཡ་མེད་པ། སྡིག་བཤགས་བྱེད་ཡ་མེད་པ། འགྱོད་པ་སྐྱེ་ཡ་མེད་པ། ད་འདུག་འདུག་ཕྱིན་ནི་མོས་ཀྱི་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་བཏང་གི་རེད། ད་འདུག་ད་ཁྱེད་བྱེད་ནི་ཡོད་མ་རེད། ད་མོ་འཁྲབ་ན་འཁྲབ་བཅུག་ད་མོ་སྙིང་རྗེ། ད་ཡང་སྤྲང་པོ་འདྲ་བོ་འདི་ཡིན་ན་སློང་རྒྱབ་ན་ཞལ་འདེབས་འདྲ་བོ་ཅིག་འདུག་ར། ད་མོ་འདྲ་བོ་ཅིག་སློང་རྒྱག་ཡོད་ན་སྤམ་ཤོག་ཨ་ནི་ཡུ་ཊུབ་ནང་ལོགས་ལ་ལས་ཀ་ཡིན་མདོག་མདོག་བྱས་ནས་སྐད་ཆ་འདྲ་མ་འདྲ་དེ་འདྲ་བཤད་དེ། ད་སྐད་ཆ་དེ་འདྲ་བཤད་ཡ་ལ་ཡང་དངུལ་འདྲ་བོ་འདྲ་རག་གི་ཡོད་ན་མེད་ན་དེ་ཡང་ཞེ་དྲག་ཧ་གོ་མ་སོང་། ཡིན་ནའི་ངེད་ཀྱི་མོས་ཀྱི་བྱེད་སྟངས་དེ་ལ་ལྟ་ན་སྡུག་ཅག་ཞེ་པོ་དེ་འདྲའི་ལབ་སྟངས་དེ་ལ་ལྟ་ན་མོ་ལ་རྒྱབ་ལ་ངར་ཤུགས་ཆེན་པོ་སྤྲད་མཁན་ཅིག་ཡོད་རེད་འདྲ་བོ་ཅིག་བསམ་གྱི་འདུག་བྱས་ཙང་མི་མང་རྣམ་པ་གིས་འདི་ལྟད་མོ་ལྟ་དུས་ཙམ་པ་ལ་ཅིག་བོ་ལི་ཝུཌ་གི་རྙོག་དྲ་ཆེན་པོ་དེ་འདྲ་ལྟ་གི་ཡོད་བསམ་ར། དེ་ལ་ཡང་དོ་སྣང་ཞེ་དྲག་བྱས་ཡོད་མ་རེད། ལྟད་མོ་ལྟ་དུས་ལྟ་ས་ཅིག་ལྟ་མི་ལ་ཡ་དེ་ལ་ཅིག་ཨེན་ཊར་ཊེན་མེན་ཊི་འདྲ་བོ་ཅིག་དགོས་རེད་བ། བྱས་ཙང་སྐྱེ་དམན་དེ་འདྲའི་འདྲ་བོ་ཅིག་ཨེན་ཊར་ཊེན་མེན་ཊི་བྱས་ནས་སླེབས་འདུག་བ། ལྟད་མོ་འདྲ་བོ་བྱས་ནས་ལྟ། ཨ་ནི་མོས་ཀྱི་གདོང་པ་ལ་ནི་ཅིག་ཨ་བྲ་བྱུགས་ཡིན་ན་མེ་ཏོག་བྱུགས་ཡིན་ན་གང་ཞིག་སྐ་རགས་བཏང་ཡིན་ན་གང་ཞིག་ག་ ཁ་ལ་ནི་ཁྲག་ཆུ་ཡིན་ན་ག་རེ་བྱས་ན་གང་ཤེས་ད་ཁོ་ཡི་ཚོད་མི་འདུག་ར། ཨ་ནི་འདི་རྡོ་ཉེ་རུ་འགྲོ་གི་འདུག་ད་འདོད་ཡོད་རྒྱུ་མེད་པ་ཅིག་སྒང་ལ་ད་འདོད་ཁྱད་མཚར་དེ་འདྲ་བྱུང་ན་རྡོ་ཉེ་རུ་ཉེ་རུ་འགྲོ་ཞིག་མེད། འདི་རེད་ཤག་ཤོད་ཡིན། ཆུ་གི་ཉོ་མ། ཚེ་བརྟན་ཆོས་སྒྲོན་དང་པོ་ཐང་རྐྱང་ཡིན་འདུག་སེམས་ཁྲལ་རྩ་བ་ཉིད་ནས་བྱས་ཡོད་མ་རེད། ང་རང་ལས་ལ་ག་རེ་བསྐྱོད་པ་ཡིན་ནའི་འདུག་སེ་འདུག་སེ་ཕྱིན་ནས་འགྲོ་འགྲོ་གི་རེད། ཉི་མ་གཅིག་འགྲོ་ཡས་ཀྱི་དུས་ཚོད་སླེབས་ན་ང་རང་འགྲོ་གི་རེད་ར། ད་ལྟ་བར་དུ་ཐང་པོ་ཕྱིན་ནས་ཡིན། སྐྱིད་པོ་ཕྱིན་བསྡད་ཡོད་ར། ཨ་ནི་ཁྱེད་རང་ག་རེ་མོ་ག་རེ་གནོད་པ་བཏང་ཡས་ཀྱི་འབད་བརྩོན་བྱེད་དེ་ནས་འདྲེ་ཞུ་ནས་གང་བྱུང་མོ་ག་རེ་མོ་ག་རེ་ལབ་ག་བྱས་པ་ཡིན་ནའི་ཚེ་བརྟན་ཆོས་སྒྲོན་ལ་གནོད་ཡ་སྤུ་ཙམ་ཡོད་མ་རེད་ཟེར་ར། I'm untouchable ར། འོ་འདི་ཡིན་ལ་ཡིན། ད་འདི་དང་མཉམ་དུ་གསལ་བསྒྲགས་ཅིག་བྱེད་འདོད་བྱུང་སོང་། གསལ་བསྒྲགས་འདི་འདི་ཡིན། ད་ལྟ་སུའི་ཙར་ལན་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ། ཧྥ་རན་སི་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ། ཁྱེད་རྣམ་པ་ལ་ད་ལྟ་ཁེ་སྙོམས་ཆོས་སྐྱིད་འདྲེ་མོ་འདི་གིས་ཨ་ནི་ཅིག་བཀའ་འདྲ་བོ་ཅིག་བཏང་འདུག་ཨ། བཀའ་འདྲ་བོ་བཏང་ཡིན་ན་སློབ་གསོ་འདྲ་བོ་ཅིག་བརྒྱབ་ཡིན་ན། ད་ཚེ་བརྟན་ཆོས་སྒྲོན་ཨོ་སི་ཀྲི་ཡ་ལ་བསྡད་དགོས་རེད་ཏག་ཏག་བཟོས་ལབ་འདུག་ཨ། ཁྱེད་རང་ཚོ་མང་པོ་ཅིག་ནི་ངེད་ཀྱི་རྒྱབ་སྐྱོར་རེད། ང་ཚོ་འབྲེལ་བ་ཡོད་རེད། ད་དེའི་ནང་ལོགས་ལ་ཅིག་དོ་སྣང་རོགས་སྐྱོར་དེ་འདྲ་དཔེར་ན་ཆ་བཞག་ན་འདྲེ་མོ་བསྟན་ཡང་འདྲ་བོ་འདྲ་ལ་སོགས་པའི་གི་གཞན་པ་རྐང་རེ་གཉིས་ཅིག་ཡོད་པ་ཡིན་ན། ཁྱེད་རང་ཚོ་ཐོབ་ཐོབ་ལ་ཡོང་ན་ཡང་ང་མ་ཐུག་ཡས་ཀྱི་ཉེན་ཁ་དེ་ཡོད་རེད། ཁ་ཅིག་ལ་ན་ང་བི་ཟི་རེད་བ། I'm a very busy person རེད་བ། བྱས་ཙང་གལ་སྲིད་ཚེ་བརྟན་ཆོས་སྒྲོན་ཏག་ཏག་བཟོ་ག་ཡོང་ཡས་ཀྱི་དམིགས་ཡུལ་ཡོད་མཁན་དང་འདོད་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན། རྒྱ་མི་གི་པེ་ཤག་སྤྲད་ནས་བཏང་མཁན་ཡོད་སྐྱོ་དེ་འདྲ་ཡོད་པ་ཡིན་ན། རྒྱ་མི་ཙམ་མ་རེད། བོད་པའི་ནང་ཁུལ་ལ་ཅིག་མི་རུ་སྐྱོ་དེ་ཚོས་ཀྱི་སོ་སོའི་གི་ཆབ་སྲིད་ཀྱི་དོན་དག་ལ་ཚེ་བརྟན་ཆོས་སྒྲོན་ལ་ཅིག་ཏག་ཏག་བཟོས་ལབ་ཡ་དེ་འདྲ་བཏང་མཁན་ཡོད་པ་བྱས། སོ་སོའི་གི་པེ་ཤག་ལ་རྔམ་ནས་འགྲོ་འདོད་ཡོད་པ་ཡིན་ན། ཨ་ནི་ང་ས་སང་ནས་ལབ་རོགས་བྱེད་ཨ་ཞུ་ཡ་ཡིན། ག་ཅི་ལབ་ན་འདི་ལ་དཔག་པའི་གི་ངེད་ཀྱི་དུས་ཚོད་ཅིག་སྤྲད་ཀྱི་རེད་བ། ང་ཉི་མ་འདི་དང་འདི་ལ་ཨ་ནི་དུས་ཚོད་ཡོད། ཨ་ནི་ཁྱེད་རང་ཚོ་ཏག་ཏག་བཟོ་ག་ཡོང་མཁན་དེ་ཚོ་ཟ་ཁང་དེ་ལ་ཐུག་དགོས། མགྲོན་ཁང་དེ་ལ་ཐུག་དགོས། ཡང་མིན་ན་པཱརཀ་དེ་ལ་ཐུག་དགོས་ལབ་ནི་རེད་བ། ཡང་མིན་ན་ང་རང་ཚོའི་གི་པར་ལ་མེན་མདུན་ལ་ཐུག་དགོས་ལབ་ནི་ག་རེ་བྱེད་ནི་བྱས་ཡོད་ད་ཨ། ཡིན་ན་ཡང་under one condition། ཀོན་ཌི་ཤན་གཅིག་ཡོད་ངེས་ཀྱི། ང་ཚོ་ཐུག་དུས་ཙམ་པ་ལ་ང་ཚོ་ལའིབ་བི་ཌི་ཡོ་བཟོས་ཡིན་ད། ང་ལའིབ་བི་ཌི་ཡོ་དེ་ང་ས་ས་ནས་ལྟ་བཏང་ཤག་ཉི་མ་དེ་ལ་ཨ་ནི་སུའི་ཙར་ལན་དང་ཧྥ་རན་སི་ནས་ཐ་ན་རུ་སྐྱོ་དེ་འདྲས་ཡོང་གི་ཡོད་ས་ར། ཨ་ནི་ཚང་མ་ལོ་དུས་ཚོད་ད་ག་རང་ལ་དེ་གཏོང་གཟིགས་རོགས་གནང་ལབ་ནས་ཨ་ནི་ང་ཚོ་དེ་ལྟད་མོ་ཆེན་པོ་བཟོས་པ་མ་རེད་པས། ཏེ་ཏེས་ཅིག་ཡོང་ལ་མ་ཡོང་ལ་འགྲོ་ཅིག་འདྲ་ཡིན་པ་ཡིན་ན་ཆོས་ཡོད་མ་རེད་ན་ཁྱེད་ཚོ་བྲོ་བ་ཡོད་མ་རེད། དཀའ་ལས་ཁག་རུ་ར། བྱས་ཙང་ཆོས་སྐྱིད་སྨྱོན་མ་དེ་གིས་དེ་འདྲའི་ལབ་རྒྱུ་དེ་ལ་ཉན་འདོད་ཡོད་མཁན་དེ་འདྲ་ཡོད་ན་ཕེབས་རོགས་བྱེད་ཤོད་ཡིན་འདུག་ད་ཚེ་ན་ཁྱོན་ནས་མེད་ད་ཆོག་རིན་པོ་ར། ད་ཡིན་ན་ཡང་ཆོས་སྐྱིད་སྨྱོན་མ་དེ་གིས་མོ་རང་ཅིག་ཁ་ལོ་ག་རེ་བ་མོ་རྩ་དེ་ལངས་ནས། གང་བྱུང་མང་བྱུང་ལབ་རྒྱུ་དེ་གི་གལ་སྲིད་དེ་འདྲའི་མི་གཅིག་གཉིས་ཅིག་ཡོང་པ་ཡིན་ན་ད་མོ་རང་དངོས་གནས་སྐྱོན་ཆེན་པོ་ཅིག་ཆགས་རེད། ད་ག་རེ་བྱས་ན་ན་ང་ས་ས་ནས་མོས་ཀྱི་མོ་རང་ཨེ་བི་ཌེན་སི་སྤྲད་ཚར་ར། ཨེ་བི་ཌེན་སི་པུ་རུཕ་དེ་སྤྲད་ཚར་ར། མོས་ཀྱི་བཏང་རྒྱུ་ཡིན་པ་དང་དེ་འདྲའི་ཐོག་ནས། ཨ་ནི་མོ་ལས་སླ་བོ་རྩ་བ་ཉིད་ནས་བཞག་མ་རེད་ད། ཚེ་བརྟན་ཆོས་སྒྲོན་མདུན་ལ་ཡོང་དགོས་ཡ་ཁོ་ར་ཡོད་མ་རེད། ཁྱེད་རང་ཨ་རིར་བསྡད་དགོས་ར། ཨ་ནི་ཚེ་བརྟན་ཆོས་སྒྲོན་ལ་ལག་པ་ཏིག་ཅིག་བྱེད་དང་ཏོག་ཅིག་རག་གི་རེད་ད། འོ་འདི་ལ་ཡིན། གཟབ་གཟབ་བྱེད་ཨ་ར། འོ་འདི་ཡིན་བྱས། དེ་ནས་གཉིས་པ་དེ་ལ་ང་ཚོ་པེ་རིས་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་མིའུ་ཛི་ཡམ་གཉིས་ལ་སྐད་འབོད་མང་པོ་ཅིག་བརྒྱབ་བསྡད་ཡོད་རེད། ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དངོས་གནས་རང་། དེའི་ནང་ལོགས་ལ་དམིགས་བསལ་གྱི་གཞོན་སྐྱེས་ལྷག་བསམ་ཅན་གྱི་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཨ་ནི་དགུང་ལོ་མ་འདྲ་མ་འདྲ་ནས་ཡོད་རེད་ར། ཁོང་རྣམ་པ་གིས་དཀའ་ལས་རྒྱག་ཡ་དེ་བོད་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ར། ང་ཚོ་མི་རིགས་རྩ་བརླག་མ་བཏང་ཡ། བོད་ཀྱི་རིག་གཞུང་རྩ་བརླག་མ་བཏང་ཡ། བོད་ཀྱི་ཐ་སྙད། བོད་རྒྱལ་ཁབ་ཀྱི་མིང་དངོས་གནས་དེ་རྩ་བརླག་མ་བཏང་ཡ་ཆེད་དུ་ཨ་ནི་སྐད་འབོད་རྒྱག་དགོས། དེ་སྐད་འབོད་རྒྱག་ཡ་དེ་ཧ་ ཧ་ལས་པའི་ཡག་པོ་རེད་ཟེར་ར། དངོས་གནས་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཟེར་ར། ད་ཁྱེད་རང་རྣམ་པས་ཀྱི་དཀའ་ལས་རྒྱབ་རྒྱབ་ཨ་ནི་ནིའུ་ཡོག་ལ་བསྡད་མཁན་གྱི་ཁ་ལ་འོར་ད་དེ་ཁྱི་སྙོམས་ཆོས་སྐྱིད་འདྲེ་མོ་ལབ་མཁན་ཞིག་འདུག་ཨ། དེ་གི་ཤིན་ཅང་ལབ་ན་ག་རེ་ཡོད་རེད་འདྲ་བོ་འདྲ་ལབ་ཀྱི་འདུག་ཨ། དེ་བེད་སྤྱོད་བཏང་ན་ག་རེ་ཡོད་རེད་འདྲ་བོ་འདྲ་ལབ་ཀྱི་འདུག་ཨ། ད་དེ་དེ་འདྲའི་སྐད་ཆ་ཉེན་ཁ་ཆེན་པོ་བཤད་དུས་ད་ག་རེ་ལབ་དགོས་རེད་ད། ད་བུ་མོ་དེ་སྐྱེ་དམན་ཨ་མདོ་ཕ་ལེ་དེ་བོད་མི་མང་གི་དགྲ་ཡིན་ལབ་ནས་མོ་རང་མོ་རང་དཔང་རྟགས་ཅིག་བཏོན་བཞག་པ་རེད་ར། ད་མོ་འདྲ་བོ་ཅིག་ཡིན་ན་སོ་སོ་ལས་ཁེ་དགོས་ཅིག་ལྟ་སོ་མེད། ཤེས་ཡོན་མེད། ཤེས་ཡོན་ཡོད་རེད་ལབ་མཁན་དེ་འདྲའི་ཁ་ཤས་ཅིག་འདུག་ར། ཤེས་ཡོན་ག་རེ་ཡོད་རེད་མོ་ལ། ཁ་རྒྱག་པ་བཞག་ཡ་གི་ཤེས་ཡོན། སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་གི་ཤེས་ཡོན། ཨ་ནི་བུད་མེད་ཀྱི་ནུས་སྟོབས་ཐོག་ལ་སྐད་ཆ་བཤད་ཀྱི་ཡོད་མདོག་མདོག་བྱས་ནས། ཡིན་ཡ་དེ་བུད་མེད་ཡོད་ཚད་ཚང་མ་ལོ་དམིགས་བསལ་གྱི་བུད་མེད་ཧྲ་ཏག་ཏག་བསྡད་རྒྱུ་དེ་ཚོ་ཚང་མ་ལོ་རྩ་མེད་བཏང་ཡ་གི་དམིགས་ཡུལ་འདྲ་བོ་དེ་རེད། ད་མོ་འོ་འདིར་མོ་དེ་ལས་ལྷག་ག་མོ་ལ་འཇོན་ཐང་ཡོད་མ་རེད་ར། དེ་ཡིན་དུས་ཙམ་པ་ལ་ད་མོ་ལ་ཡང་ངོ་རྒོལ་བྱེད་དགོས་ཅིག་རེད་ཞུ་ཡ་ཡིན་པ། ང་ཚོ་རྒྱ་མི་ལ་ཁ་གཏད་བཅག་དགོས་རེད། ང་ཚོ་ད་ལྟ་འཛམ་གླིང་རྒྱལ་ཡོངས་ལ་བོད་ཀྱི་ཐ་སྙད་འདི་གཏོར་བཤིག་བཏང་མཁན་དེ་ཚོ་ལ་ང་ཚོ་ཁ་གཏད་བཅག་དགོས་རེད། ད་དེ་པར་དེ་ལ་དེ་འབྲེལ་ལམ་བརྒྱབ་ནས་ནིའུ་ཡོག་ནས་ཁྱི་མོ་དེ་ཡར་ཐོན་ཡོང་གི་འདུག་ད་ཉེ་ཆར་དམ་ས་ལ་ལ་ག་འདྲ་བྱས་ར། ད་དེ་གི་འདོད་པ་གང་ཡོད་མ་རེད། འཁྲབ་དང་མ་འཁྲབ་ཅིག་ལ་ཨ། ཁ་རྒྱག་པ་ཞེ་ཅིག་བཤད་ག་བྱས། ཨ་ལུ་སྦུག་རའི་ནང་བཞིན་མེག་ལོད་གན་ཇི་གི་ས་ར་གི་ལ་ཡར་འགྲོ་མར་འགྲོ་བཏང་ནས་བསྡད་འདུག་ཨ། དེ་ལ་རྒྱག་དཔོན་བཀྲ་ཤིས་ཀྱིས་ག་འདྲ་བཟོས་སོང་ཨ། འདོད་པ་གང་མ་ཟད། དཔེ་རེད་ད། གད་མོ་ཤོར་འདུག་ཇོ་རིན་པོ། དཀོན་མཆོག་ལ་ཡི་གད་མོ་ཤོར་འདུག་ཐབས་སྡུག་ཐབས་སྡུག་གད་སྙིགས་ནང་ལོགས་ནས་གད་སྙིགས་རི་སའི་ཀལ་བྱས་མེད་ཀྱོག་གད་སྙིགས་ནང་ལོགས་ནས་གད་སྙིགས་སྡུག་ཤོས་དེ། Third grade། དེ་འདྲའི་གི་སྐྱེ་དམན་ཅིག་རེད། ད་དེ་འདྲའི་གི་ཁ་ནས་དུག་མ་ཞིག་ཐོན་ཡོད་མ་རེད་བ། ད་དེ་ལ་རྒྱབ་རྩ་བྱེད་མཁན། ཧྥ་རན་སི་ལ་བསྡད་མཁན་གྱི་འདྲེ་མོ། བསྟན་དགྲ། བསྟན་ཡང་ལབ་མཁན་དེ་རེད། བསྟན་ཡང་མ་རེད། སྐྱེ་དམན་དེ། བསྟན་ནག་ལབ་མཁན་དེ་རེད། ར། ད་དེ་ཚོ་ངེད་ཀྱི་ལགས་སོ་ཨ་ཐང་མ་གཅིག་གཉིས་ཆར་ལ་ལྟ་སུ་མེད་པ་བྱས། ཨ་ནི་བ་མོ་གཉིས་ཀྱི་ཕར་ཚུར་ལ་རྩ་འབར་བཅུག་ནས་ཨ་ནི་མཉམ་དུ་མཉམ་དུ་ཐོན་ཁ་བྱེད་དང་མཚམས་མཚམས། རང་གིས་རང་བཀྱག་ལས་དེ། ནག་པོ་གཅིག་གིས་ནག་པོ་སུ་སུ་སུ་བཀྱག་སྐྱག་པའི་རྐུབ་བཀྱག་ཡ་ལས་དེ། ནག་པོ་གཞན་པ་གཅིག་ཕར་བཀྱག་རེ་བརྩད། འདུག་སེ་འདུག་སེ་བྱེད་འགྲོ་དེར། ད་བསྟན་དགྲ་དེ་ལ་ནི་ལྟ་སུ་ཁྱོན་ནས་ཡོད་མ་རེད། ཚང་མས་ཧ་གོ་གོ་བ་ར། འཇོན་ཡང་སྤུ་ཙམ་ཡོད་མ་རེད། ཡང་ཉེ་ཆར་ང་རང་ཚོའི་གི་སྤྱི་འཐུས་རྣམ་པ་ཧྥ་རན་སི་ལ་ཕེབས་དུས་ཙམ་པ་ལ་ཡང་འདིའི་འབྲེལ་ལམ་བརྒྱབ་ཚར་འདུག་ཨ། དམ་ས་ལ་འབྲེལ་ལམ་རྒྱག་རྒྱུ་དེ་འདོད་པ་མ་ཁེངས། ད་པེ་རིས་དེ་བ་ལ་འབྲེལ་ལམ་བརྒྱབ་ནས་ཨ། དོ་ཉེ་བ་ཅིག་ཏུ་ཇོ་རིན་པོ། པིའུ་རྐུབ་འདྲ་བོ་ཅིག་ཡོད་བསམ་སྟ། འདི་ལས་དོ་ཉེ་བ་ཅིག་རེད་ཤག་སྤྱིར་བཏང་ནས་དོ་ལབ་ཡ་དེ་ཡག་པོ་ཡོད་དམ་མེད་དེ། 90%་འདྲ་བོ་ཅིག་སོ་སོའི་གི་ཀུན་སྤྱོད་དང་སྤྱོད་པ་ལ་རག་ལས་ཡོད་རེད། ད་སྤྱོད་པ་ཅིག་མེད་རྒྱུ། Third degree། འཇོན་ཡ་མེད་རྒྱུ་དེ་འདྲ་ཡིན་ན། དོ་མེད་རྒྱུ་དེ་ག་ལ་ད་འདོད་དོ་ཉེ་རུ་འགྲོ་ཅིག་འགྲོ་གི་ད། འདོད་ཡིན་ད་ཁོ་ཞེ་པོ་ཅིག་ཡོད་ད་དོ་བྱས་ནས་སྐད་ཆ་བཤད་ཡག་བྱེད་ཨ། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཁྲིད་ལ་མ་འགྲོ་མ་གཏོགས་ཁྱེད་རང་གི་འདྲེ་མོ་གི་གྲིབ་དེ་གྱོན་ཡག་གི་ཉེན་ཁ་འདུག་ཟེར་ར། མི་རྩ་ཆེན་རྣམ་པ་གི་མདུན་ལ་འགྲོ་ཡ་ཁོ་རང་མི་འདུག་ཁྱེད་རང་ཚོ་ཐ་ན་རུ་སྐྱོར་ནང་ལོགས་ལ་བསྡད་ནས་བསྡད། ཕར་ཚུར་སྐད་ཆ་བཤད། དཔེ་ལས་རང་བཤད། ལྕེ་ལེ་རང་སྟོན། རྐུབ་རང་སྟོན། འདུག་ཕྱིན་བསྡད་དེ་ར། གཞན་པ་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པའི་གི་མདུན་ལ་ཁྱེད་རང་ཚོ་འདྲ་བོ་འདི་འགྲོ་ཡ་ཁོ་རང་མི་འདུག་གོང་ས་མཆོག་གིས་བ་མོ་དེ་གཉིས་གཉིས་དམ་ལ་བཏགས་ཆོག་ག་བསམ་གི་འདུག་ཨ། མགྱོགས་པོ་མགྱོགས་པོ། རེད་བ། ད་ང་ཚོ་ནང་པ་ཅིག་རེད། བྱམས་དང་སྙིང་རྗེ་ལབ་ཅིག་དགོས་རེད་ར། ད་དེ་ཆོས་ཕྱོགས་ཐོག་ནས་བསམ་བཏང་ནས་ངེད་ཀྱི་སྐད་ཆ་འདྲ་བོ་ཅིག་བཤད་འདོད་བྱུང་སོང་། ད་ལྟ་ སྐྱེ་དམན་ཅིག་འདུག་ཨ་དེ། དཔའ་མོ་ཆོས་སྐྱིད་ལབ་མཁན་དེ་ལ་ད་དངོས་གནས་ཁྱི་སྨྱོན་མ་དེ་ལ། ད་བསླབ་བྱ་ཡག་པོ་ཅིག་བརྒྱབ་པ་ཡིན་ན་ཨ་ནི་དེ་རེད་མོ། རབས་ཆད་མ་རེད་བ། རབས་ཆད་མ་ཡིན་དུས་ཙམ་པ་ལ། སེམས་ཁམས་ཀྱི་དཀའ་ལས་ཞེ་པོ་ཅིག་འཕྲད་སྲིད་ཀྱི་རེད། ཅིག་བྱས་ན་འཕྲད་ནས་བསྡད་ཡོད་རེད་བསམ་གྱི་འདུག་ར། བྱས་ཙང་། ང་འདྲ་བོ་བྱས་ན་ངེད་ཀྱི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ད་ལྟ། སྐྱེ་དམན་ཁ་ཤས་ཅིག་སོ་སོ་ཐབས་ཤེས་མང་པོ་བཏང་ནས་ཨ་ནི་ཕྲུ་གུ་མ་སྐྱེ་མཁན་དེ་འདྲ་ཡོད་ན་ར། ཨ་ནི་ང་རང་གི་མཐོང་རྒྱུ་ལ་རེད་ད་ར། ཁོ་ཚོ་ད་ལྟ་ཕྲུ་གུ་བི་བི་བླུག་ས་གི་བ་གི་འདུག་ཨ། བ་གི་དེ་འདྲའི་ཁྱེར་ནས་ཨ་ནི་དེ་ནང་ལོགས་ལ་ཅིག་ཌོལ་དེ་འདྲའི། ཀོ་རི་ཡ་འདྲ་བོ་འདྲ། རྩེད་མོ་རྩེ་ཡ་འདྲ་བོ་འདྲ། བེ་ཡ་དང་འདྲ་མི་འདྲ་བླུགས་ནས་ཨ་ནི་ཡར་མར་ས་ར་གི་ལ་འཁྱམས་ནས་འགྲོ་བྱེད་ཀྱི་དེ་འདྲའི་ངས་མཐོང་མྱོང་ར། ཨ་ནི་ཉལ་ཁང་ལ་མོ་ལ་སོ་སོའི་གི་སྔས་མགོ་གི་འཁྲིས་ལ་ཀོ་རི་ཡ་འདྲ་བོ་འདྲ་བཞག་ནས་ད་སོ་སོའི་གི་ཕྲུ་གུ་ཡིན་པ་འདྲ་བོ་བྱས་ནས་འདུག་སྐད་ཆ་ར་བཤད་ནས་བསྡད་ཀྱི་རེད། ད་དེ་ཡག་པོ་འདུག་ཨ། སུ་གཅིག་ལ་གནོད་ཀྱི་ཡོད་མ་རེད་བ། སོ་སོའི་གི་འདོད་པ་དེ་གནས་སྐབས་གནས་སྐབས་ལ་ཅིག་འགྲུབ་འགྲོ་གི་ཡོད་རེད་བ། ད་ཕྲུ་གུ་མེད་ནའི་ད་ཡོད་བསམ་གྱི་ཡོད་རེད་དེ་དུས། འོ་འདི་གི་ངའི་བསླབ་བྱ་ཡིན། ད་ཁྱེད་རང་ཀོ་རི་ཡ་འདྲ་བོ་འདྲ་ཉར་ན་ཡག་པོ་ཡོད་རེད། ད་དེ་ལབ་དུས་རྩུབ་པོ་རྩུབ་པོ་འདྲ་བོ་ཞིག་མཐོང་གི་འདུག་ཨ། ཡིན་ན་ཡང་ངེད་ཀྱི་སེམས་པ་གཏིང་གི་བསླབ་བྱ་ཡིན་ར། རབས་ཆད་མ་རེད་འདུག་ཨ། བྱས་ཙང་། གཞན་པ་ལ་གནོད་པ་སྐྱེལ་བསྡད་ཡག་གི་ཚབ་ལ་སོ་སོའི་དཀའ་ངལ་དེ་སོ་སོ་རང་གིས་སེལ་ཐབས་བྱས་ན་ག་འདྲ་ཡོད་འདུག་ཟེར་བ། ད་ལྟ་ཁྱེད་རང་ཁྱོ་ག་གྲྭ་ལོག་ཅིག་འདུག་དེ་ལ་ཁྱེད་རང་ཁ་ལ་རབ་གནས་གནང་དང་ལབ། རབ་གནས་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ར། ང་ཚོ་ད་ད་ལྟ་སངས་རྒྱས་ཀྱི་སྐུ་དང་ཨ་ནི་ཐང་ག་འདྲ་བོ་འདྲ་ལ་ང་ཚོས་རབ་གནས་ཞུ་དགོས། ད་ཁྱེད་རང་འདྲ་བོ་བ་མོ་ཅིག་ལ་ད་དངོས་གནས་རབ་གནས་དགོས་ད་དགོས་ར། ད་ཚེ་སྔོན་མ་ལས་ག་རེ་ཅིག་བསགས་ཡིན་ན་གྲྭ་ལོག་ཅིག་རག་འདུག་ཨ། ད་འདི་གི་རབ་གནས་བྱས་ཕོག་མི་འདུག་ཨེ་ཁ་ལ། ཨ་ནི་དཔེ་ཐབས་སྐྱོ་བོ་རེད་འདུག་ཨ་དཀོན་མཆོག་ཧ་ལས་པའི་གི་ཐབས་སྐྱོ་བོ་རེད་འདུག་ཨ། ཡ་ཡ་ཨ་ནི་རྣམ་པ་ཚོ་ཚང་མ་ལོ། ཐུགས་སྤྲོ་བོའི་ངང་ནས་བཞུགས་རོགས་གནང་། ད་དེ་རིང་པྲེ་སི་ཌེན་ཊི་ཊྲམ་ཨ་ནི་ཨ་རིའི་རྒྱལ་ཁབ་ཀྱི་སྲིད་འཛིན་གསར་བ་དེ་ཐོབ་པ་རེད། དེ་ལ་ང་ཚོ་རང་བཙན་འཐབ་རྩོད་པ་ཚང་མ་རྗེས་སུ་ཡི་རང་བྱས་རེད་ད། དགའ་དགའ་སྤྲོ་སྤྲོ་བྱས་རེད་ཞུ་ཡ་ཡིན་ར། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet.